མཁས་མཆོག་དབྱིག་གཉེན་གྱིས་ངས་རྟག་པར་ལུང་དྲངས་དེ་རེད། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ནས། སངས་རྒྱས་ཀྱི་ཆོས་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཡོད་རེད། ཟེར། ལུང་གི་བསྟན་པ་དེ་འཆད་ཉན་བྱས་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད། རྟོགས་པའི་བསྟན་པ་དེ་སྒྲུབ་པ་ཉམས་ལེན་བྱས་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད། དེ་མ་གཏོགས་ཐབས་གཞན་ཡོད་མ་རེད་ཟེར་ཐག་བཅད་འདུག་ང་ཚོ་བས་ཅིག་ལས་སླ་དེ་ཅིག་ལྷ་ཁང་ལ་འདྲི་བཞེངས། ཅིག་མཆོད་ཁང་རྫིག་པོ་རུ་བཟོས། དེར་ཁ་སང་མིན་ད་རྒྱ་མི་ནང་ལ་འདུག་སྐུ་རྟེན་ཆེན་པོ་དེ་འདྲ་ཡར་བཞེངས་བྱས་ཅིག་ཞིབ་བྱས་ད་བསྟན་པའི་བྱ་བ་རུ་ཞིབ་བྱས་པའི་ཁུལ་བྱེད་ཀྱི་འདུག་བ། མི་ཡག་པོ་ད་རེད་མི། ཡག་པོ་ད་རེད་དེ། ངས་དེ་རྟག་པར་ཟེར་བསྡད་ཀྱི་ཡོད། ད་ལོ་གཅིག་བཞག་དེ་ཡི་གེ་མཚོ་པདྨ་གུ་རུ་རིན་པོ་ཆེ་སྐུ་བསམ་གྱིས་མི་ཁྱབ་བཞེངས་ཤག་ང་ཡི་གེ་སྐད་བཏང་པ་རེད། རབ་གནས་བྱེད་རོགས་བྱེད། ངས་བཅར་ཡིན། ཟེར་ནས། གུ་རུ་རིན་པོ་ཆེ་དངོས་གནས་དྲང་གནས་ང་ཚོ་བོད་གངས་ཅན་ལ་བཀའ་དྲིན་ཆེན་པོ་ཞེ་དྲག་རེད་ཟེར་ནས་སྐུ་བསམ་གྱིས་མི་ཁྱབ་པ་བཞེངས་ཤག་ད་ཡིན་ནའི། ད་འདི་གི་བསྟན་པ་ལ་ག་རེ་ཕན་གི་རེད་ཟེར་ལབ་པ་ཡིན་ན། ད་ཁག་པོ་རེད་བ་ད། བྱས་ཙང་ཨ་ནི་གཞུག་གུ་བཀའ་ཆོས་བྱས་པའི་ཁ་ཐུག་ལ་ངས་ལབ་ཡིན། ད་གུ་རུའི་སྐུ་བསམ་གྱིས་མི་ཁྱབ་པ་བྱུང་ཤག་རྗེས་སུ་ཡི་རང་ཡོད། སྨོན་ལམ་རྒྱག་གི་ཡོད། སྨོན་ལམ་བརྒྱབ་པ་ཡིན། ཞེ་དྲག་ཡག་པོ་རེད། ཡིན་ནའི་གུ་རུ་རིན་པོ་ཆེའི་སྐུ་དེ་ད་སྤུས་དག་པོ་ཡོད་པ་ཡིན་དུས་ཙང་ནས་མ་འོངས་པ་ལ་ཡང་ལོ་སྟོང་ཕྲག་གཅིག་ཕལ་ཆེར་སྐུ་དེ་འདུག་བཞུགས་མདོག་ཁ་པོ་རེད། ཡིན་ནའི་སྐུ་དེ་གསུང་བྱོན་གྱི་མ་རེད་ད། ད་རྡོ་རྗེ་གདན་ལ་རིམ་མིན་ཆོས་ཚོགས་དེ་འདྲ་བཞེངས་བྱས་པའི་སྟོན་པའི་སྐུ་པོ་ར་ཞིག་འདུག་ག་ཆེན་པོ་ཞེ་པོ་ཞིག་འདུག་ག་གསུང་བྱོན་ཡ་མི་འདུག་ག་ཨ་ནི་ཇོ་བོ་མི་བསམ་གྱིས་མི་ཁྱབ་པ་རེད་དེ་གསུང་བྱོན་ཡ་མི་འདུག་ག་ད་གསུང་བྱོན། ང་ཚོ་ལ་ཡ་ག་རེ་དགོས་ཟེར་ན་ལམ་སྟོན་དགོས་རེད་ད། སངས་རྒྱས་པའི་ཆོས་ལ་སྐྱབས་སུ་མཆི་ཟེར་ཡ་དེ་གི་འགྲིག་གི་ཡོད་ན་ཨ་ནི་སྐུ་དེ་དེ་བཞེངས་བྱས་དེ་སྐྱབས་སུ་མཆི་ཟེར་འགྲོ་རེད། ང་ཚོ་སེམས་ལ་སྦྱོང་བརྡར་སྤྲད་ནས། ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་སེམས་ལ་སྦྱོང་བརྡར་སྤྲད་ནས་སེམས་ལ་འགུལ་སྐྱོད་ཐེབས་པ་ཞིག་བཟོ་དགོས་ཀྱི་ཡོད་རེད། སེམས་ལ་འགྱུར་བ་གཏང་དགོས་ཀྱི་ཡོད་རེད། དེ་སློབ་སྦྱོང་དགོས་རེད། སློབ་སྦྱོང་ཡོང་བ་ལ་གསུང་བྱོན་དགོས་རེད། ཨ་ནི་སྐུའི་གསུང་བྱོན་ཡ་མེད་པ། ས་དེ་འདྲ་ཡིན་དུས་ང་ཚོས་ཨ་ནི་ད་ཅིག་ག་ཟེར་རེད། སློབ་སྦྱོང་ལ་དོ་སྣང་ཞེ་དྲག་མེད་པ་ཡིན་དུས་ཙང་ནས་ཨ་ནི་ད་ཅིག་སྐུ་བཞེངས་ཡག་སོགས་ཅིག་དེ་འདྲ་མི་འདྲ་བྱས། ཨ་ནི་ཅིག་ཞེ་པོ་ཅིག་ད་འདུག་བྱས། ཨ་ནི་ཁ་འདོན་བྱས་དོན་དག་མ་ཤེས་པ་བྱས་བྱ་མི་འདུག་བ། ས་དེ་འདྲ་ཡིན་དུས་ད་ང་ད་ངས་ལབ་དགོས་ཡ་དེ་ད་སློབ་གཉེར་གྱི་ཐོག་ལ་ཁྱེད་རང་ཚོ་དོ་སྣང་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། འོ་དེ་ལབ་སྙིང་འདོད་བྱུང་། ད་ཁྱེད་རང་ཚོའི་མི་ཐོག་དེ་ད་མི་ཐོག་རྒན་པ་དེ་གི་ཤུལ་རུ་ཅང་ད་ག་སོ་ད་ཕ་ད་རྫོགས་ཀྱི་རྫོགས་ཀྱི་ལ་ད་ཁ་ཤས་ཤིག་ལྷག་ནང་དུ་ཡོད་པའི་ཁ་ཐུག་དེ་ད་ཁྱེད་རང་ཚོ་རིག་པ་བསྒྲིམས་ན། ཁྱེད་རང་ཚོའི་མི་ཐོག་དེ་ཡར་ད་ལོ་40 50 60་ལ་ཡར་སླེབས་ནས་བྱས་པའི་ཁ་ཐུག་ལ་ད་ཡང་མི་རབས་གསར་པ་དེ་ཡིན་ཏེ་ཁྱེད་རང་ཚོ་མར་ལམ་སྟོན་བྱེད་ཡ་ད་སློབ་ཁྲིད་བྱས་ནས། ད་ང་ཚོ་བོད་ཀྱི་དངོས་གནས་དྲང་གནས་ཀྱི་པའི་སངས་རྒྱས་པའི་ལྟ་གྲུབ་ཤེས་ཚད་གཏིང་རིང་པོ་རྒྱ་ཆེན་པོ་ཡོད་པ་དེ་ད་མུ་མཐུད་ནས་མི་རབས་རྗེས་མ་དེ་ལག་སྤྲོད་བྱ་བར་བ། ད་མི་རབས་རྗེས་མ་དུས་རབས་21པའི་ད་ལོ་ད་སྤྱི་ལོ་2014ཡིན་པ་རེད། ད་2024། 2034། དེ་བ་སླེབས་དུས་ཨ་ནི་ཕལ་ཆེར་ད་ང་ཚོ་འདི་དེ་མང་ཆེ་དེ་ཕལ་ཆེར་རྫོགས་འགྲོ་གི་རེད། ད་ཁྱེད་རང་ཚོ་ད་འགན་འཁྱེར་དགོས་རེད་བ། ས་ད་2040 50་ཅན་ད་གང་ལྟར་ད་དུས་རབས་21པ་འདིའི་ནང་ལོགས་ལ་ད་བོད་ཀྱི་སངས་རྒྱས་ཀྱི་བསྟན་པ་མུ་མཐུད་ནས་གནས་ཐུབ་དང་མ་ཐུབ་ཟེར་དེ་ད་ཁྱེད་རང་ཚོ་ཐུག་ཤག་ཤེས་སོང་།